༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཝཱ་ར་ཎ་སི་གི་དབུས་བོད་ཀྱི་ཆེས་མཐོ་གི་གཙུག་ལག་སློབ་གཉེར་ཁང་དུ་ཞབས་སོར་བདེ་བར་འཁོད་འདུག། བོད་ཀྱི་གློག་བརྙན་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་ཨ་རི་ནང་འབྱོར་ཏེ་ནང་མི་ལྷན་འཛོམས་བྱུང་འདུག། སྐད་འབོད་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བར་བོད་མི་ཚོས་ཁོང་ལ་མཆོད་འབུལ་སྨོན་ལམ་ཚུགས་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2144་ཟླ་11་གི་ཚེས་12་དང་། 2017་ཕྱི་ཟླ་12་ཀྱི་ཚེས་30་རེས་གཟའ་སྤེན་པ་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆུ་ཆེན། ཐེངས་འདིར་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྤྱི་ཚེས་29་ཉིན་གནས་མཆོག་ཝཱ་ར་ཎ་སི་ལ་ཡོད་པའི་ཝཱ་ར་ཎ་སི་གི་དབུས་བོད་ཀྱི་ཆེས་མཐོ་གི་གཙུག་ལག་སློབ་གཉེར་ཁང་དུ་ཞབས་སོར་བདེ་བར་འཁོད་པའི་སྐོར། འདི་ག་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་སྤྱི་ཚེས་29་ཉིན་གནས་མཆོག་ཝཱ་ར་ཎ་སི་ལ་ཆིབས་བསྒྱུར་བསྐྱངས་ཏེ། ཉིན་ཤས་རིང་ཝཱ་ཎ་བོད་ཀྱི་མཐོ་སློབ་དང་འབྲེལ་བའི་མཛད་འཕྲིན་ཁག་ཅིག་བཀའ་དྲིན་བསྐྱང་རྒྱུ་ཡིན་པ། དེ་ཡང་སྤྱི་ཟླ་12་པའི་ཚེས་29་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་དེ་གནས་མཆོག་ཝཱ་ར་ཎ་སི་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས། ཝཱ་ཎ་དབུས་བོད་ཀྱི་མཐོ་སློབ་ཀྱི་དགེ་ལས་སློབ་ཕྲུག་དང་སེར་སྐྱ་ཕོ་མོ་ཡོངས་ཀྱིས་ཕེབས་བསུ་འཚམས་འདྲི་དང་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་བཞིན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་30་དང་31་ཉིན་གཉིས་རིང་ལ་ཝཱ་ཎ་དབུས་བོད་ཀྱི་མཐོ་སློབ་ཀྱིས་གོ་སྒྲིག་བྱས་པའི་རྒྱ་གར་གྱི་ལྟ་གྲུབ་དང་སེམས་དང་སེམས་ཀྱི་བྱེད་ལས་ཞེས་པའི་ནང་ཆོས་དང་ཚན་རིག་གི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་སུ་དབུ་བཞུགས་མཛད་རྒྱུ་དང་། དེ་ནས་སྤྱི་ལོ་2018་ལོའི་སྤྱི་ཟླ་དང་པོའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་མི་ལོ་50་ཧྲིལ་བོ་འཁོར་བའི་དུས་དྲན་གྱི་མཛད་སྒོའི་གཙོ་མགྲོན་དུ་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་གསུང་བཤད་གནང་རྒྱུ་དང་། དེ་ནས་སྤྱི་ཚེས་2་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཝཱ་ར་ཎ་སི་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་ཡིན་པ་རེད། ཐེངས་འདིའི་གནས་མཆོག་ཝཱ་ར་ཎ་སིའི་མཛད་འཕྲིན་གྱི་སྐོར་ལ་ཝཱ་ཎ་བོད་ཀྱི་མཐོ་རིམ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་གིས་བརྗོད་དོན། མཛད་རིམ་དང་པོ་དེ་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཨ་ནི་གཅིག་གི་ཚོགས་འདུ་གཅིག་གོ་སྒྲིག་ཞུས་ཡོད་རེད། ཚོགས་འདུ་དེའི་ཨ་ནི་བརྗོད་གཞི་དེ་རྒྱ་གར་གྱི་ཨ་ནི་ལྟ་གྲུབ་ཁག་དང་ཨ་ནི་གཅིག་གི་ཚན་རིག་པའི་ནང་ལ་ཡ་ཨ་ནི་ག་རེ་ཟེར་རེད་ནས། དེང་རབས་ཀྱི་ཚན་རིག་གི་ནང་ལ་ཡང་སེམས་དང་སེམས་ཀྱི་བྱེད་ལས་ཀྱི་ཐོག་ལ་ཡང་ནི་འདི་གནང་ཡིན་པ་རེད། བགྲོ་གླེང་གནང་ཡིན་པ་རེད། དེ་ནས་ཁོང་ལ་ད་ཐེངས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ནང་ཆོས་དང་ཚན་རིག་གི་བར་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ཚོགས་འདུ་དང་། སློབ་གཉེར་ཁང་དུ་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་སྟོན་འདི་འདྲ་ཞིག་འཚོགས་དགོས་པའི་དམིགས་ཡུལ་དང་དེའི་ཕན་འབྲས་ཀྱི་སྐོར་ལ་བཅར་འདྲི་ཞུས་པར། འདི་སྤྱིར་བཏང་ད་ཅིག་ག་རེ་ཟེར་རེད་ནས་ལོ་50་འཁོར་ཚར་བའི་རྗེས་ལ་ཡ་ནི་ཅིག་ག་རེ་ཟེར་དུས་སྟོན་རུ་མཛད་སྒོ་བྱས་པ་ཡིན་ན། དེ་ཅིག་གི་སོ་སོའི་བསམ་བློའི་ནང་ལོགས་ལ་དེ་སྔ་ཕན་ལ་ག་རེ་བྱུང་ཤག་ད་ལྟའི་གནས་སྟངས་ག་རེ་རེད་འདུག་ད་མ་འོངས་པ་ན་ག་པར་འགྲོ་དགོས་འདུག་འདི་ཡང་བསམ་བློ་གཏོང་ཡས་ལ་ཅིག་གི་ད་མགོ་མཇུག་བར་གསུམ་མི་ཚོས་ཚང་མས་བསམ་བློ་གཏོང་ཡས་ལ་ཡང་ཁྱད་པར་ཅིག་ཡོད་པ་ཡིན་དུས། དེ་ཅིག་གི་ཡང་ག་རེ་ཟེར་རེད་ནས་དགོས་པ་རབ་ཅིག་མཐོང་ཡོང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། སྤྱི་ཟླ་12་པའི་ཚེས་29་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་དེ་གནས་མཆོག་ཝཱ་ར་ཎ་སི་ལ་ཆིབས་བསྒྱུར་བསྐྱངས་ཏེ། གནས་འདིར་ཉིན་ཁ་ཤས་རིང་མཛད་འཕྲིན་ཁག་ཅིག་བསྐྱང་རྒྱུ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་ཝཱ་ར་ཎ་སི་ལ་ཞབས་སོར་མ་འཁོད་གོང་རྒྱ་གར་ལྷོ་ཕྱོགས་ཁུལ་དུ། སྤྱི་ཟླ་12་ཀྱི་ཚེས་7་ནས་ཚེས་26་བར་མཛད་འཕྲིན་བསྐྱངས་ཏེ། ལེགས་གྲུབ་ཀྱིས་ཚེས་27་ཉིན་རྒྱལ་ས་ལྡི་ལི་ལ་ཞབས་སོར་འཁོད་པ་རེད། ༸གོང་ས་མཆོག་གིས་ཐོག་མར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་ནང་ཆོས་ངོ་སྤྲོད་དང་མང་ཚོགས་ལ་བཀའ་སློབ། མོན་གྷོ་འདོད་རྒུ་གླིང་དུ་དགེ་འདུན་པ་ཁག་ཅིག་ལ་བསྙེན་རྫོགས་གྲུབ་པར་མཛད་པ་དང་། འབྲས་སྤུངས་བློ་བཟང་གྲྭ་ཚང་གི་ཚན་རིག་དང་སྒོམ་ཁང་དབུ་འབྱེད། བཙན་རྒྱལ་བྱང་ཆུབ་ཆོས་གླིང་གི་ཆོས་ར་དབུ་འབྱེད། དགའ་ལྡན་དུ་ལམ་གཙོ་རྣམ་གསུམ་གྱི་སྒོ་ནས་ཆོས་འབྲེལ་མཛད་འཕྲིན་གྲུབ་རྗེས། སེར་བྱེས་གྲྭ་ཚང་དུ་རྟ་མགྲིན་ཡང་གསང་གི་བཀའ་དབང་དང་སེར་སྨད་ཆོས་ར་གསར་པ་གི་དབུ་འབྱེད་རབ་གནས། རྣམ་གྲོལ་གླིང་དགོན་པ་གི་བསླབ་པ་མཐར་སོན་གྱི་མཛད་སྒོ་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པ་རེད། དེ་རྗེས་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ནང་སློབ་དཔོན་དང་དགེ་ལས་ མི་གྲངས་20000་བརྒལ་བ་དང་དེ་བཞིན་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས་ལ་བཀའ་སློབ་གནང་བ་སོགས་མཛད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ལོ་གསར་པ་གི་ནང་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བཀའ་དྲིན་སྐྱོང་གནང་མཛད་རྒྱུ་ཡིན་ལྟར། སྐུ་ཚབ་ཀྱི་ཉེན་སྲུང་ཐོག་བསྐྱར་ཞིབ་གནང་ཆེད་གནས་དེ་ལ་ཕྱི་ཚེས་26ཉིན་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་དབུ་བཞུགས་ཐོག་རྒ་ཡ་རྫོང་དཔོན་སོགས་དང་ལྷན་ཚོགས་འདུ་ཞིག་འདུ་སྐོང་གནང་འདུག་སྐབས་དེར་༸གོང་ས་མཆོག་གི་སྐུ་ཚབ་ཀྱི་ཉེན་སྲུང་དང་ཆོས་ཞུ་བ་རྣམས་ལ་ཆུ་གློག་གི་མཐུན་རྐྱེན་དེ་བཞིན་༸གོང་ས་མཆོག་གི་ཆིབས་བསྒྱུར་སྐབས་གོ་སྐབས་བཟུང་ནས་ཟ་ཁང་ཁག་གི་ཟས་རིན་དང་མགྲོན་ཁང་ཁག་གི་རིན་པ་ཧ་ཅང་ཆེན་པོ་ལེན་རྒྱུ་གི་ཉེན་ཁ་ཡོད་ལྟར། དེ་ལ་སྟངས་འཛིན་གནང་ཕྱོགས་སྐོར་གོ་བསྡུར་ཞིབ་ཕྲ་གནང་ཡོད་འདུག་བོད་ཀྱི་གློག་བརྙན་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་དཀའ་ཚེགས་དང་ཉེན་ཚབས་ཆེན་པོ་གི་འོག་བོད་ནས་བྲོས་འབྱོར་རྗེས་ཨ་རི་གི་ནུབ་རྒྱུད་གྲོང་ཁྱེར་སན་ཧྥ་རན་སིས་ཀོ་ལ་ཕྱི་ཟླ་12ཀྱི་ཚེས་25ཉིན་འབྱོར་ནས་ཁོང་བཟའ་ཟླ་ལྷ་མོ་མཚོ་དང་བུ་ཕྲུག་བཅས་དང་མཉམ་འཛོམས་བྱུང་འདུག་ལོ་ན་43ལ་སོན་པར་དོན་གྲུབ་དབང་ཆེན་ལགས་ནས་འཇིགས་སྐྲག་ཞེས་པའི་བོད་ནང་གི་བོད་མི་ཚོ་གི་དངོས་ཡོད་ཀྱི་གནས་སྟངས་ཐད་ཀྱི་གློག་བརྙན་ཕབ་སྐྲུན་བྱས་པར་རྒྱ་ནག་གི་དབང་འཛིན་པ་ཚོ་ཁོང་2008ལོ་ཕྱི་ཟླ་3པ་གི་ནང་ཟིང་སློང་འཇིགས་སྐུལ་བྱས་པའི་ཉེས་ཁག་གཡོགས་ཏེ་འཛིན་བཟུང་གིས་ལོ་ངོ་6གི་རིང་བཙོན་འཇུག་བྱས་རྗེས་མཐར། ཕྱི་ལོ་2014གི་སྤྱི་ཟླ་6པ་གི་ཚེས་5ཉིན་གློད་གྲོལ་ཐོབ་ཡོད་པ་དང་ཁོང་གི་ལས་གྲོགས་ད་ལྟ་སུད་སི་ལ་བཞུགས་པ་གྲྭ་བ་མགོ་ལོག་འཇིགས་མེད་ལགས་ཀྱང་བཙོན་འཇུག་དང་མནར་གཅོད་མྱོང་ཡོད། དོན་གྲུབ་དབང་ཆེན་ལགས་ཀྱིས་ད་ལྟ་གི་གནས་སྐབས་རིང་གསར་འགོད་པ་གི་བཅར་འདྲི་ལ་དང་ལེན་གནང་གི་མེད་ཅིང་། ཡིན་ནའང་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བཀྲ་ཤིས་དབང་མཚོ་ལགས་ཀྱིས་ཁོང་གི་བཟའ་ཟླ་ལྷ་མོ་མཚོ་ལགས་ལ་བཅར་འདྲི་ཐོབ་ཡོད་པས་ཞིབ་ཕྲ་གི་ནང་དོན་ང་ཚོ་མཉམ་དུ་བྱེད་ད། ད་རེས་ཁྱེད་རང་གིས་གསུངས་པ་ནང་བཞིན་ད་ང་ཚོའི་མ་ཐུག་ནས་ལོ་10དང་ཟླ་བ་2་ཨ་ནི་ཉི་མ་10ཕྱིན་པ་རེད། ད་ཕྱི་ཟླ་12ཀྱི་25། སྤྱི་ཚེས་ཀྱི་25ཉི་མ་ཁ་སང་ང་ཚོ་གཞི་ནས་ད་ལོ་དེ་འདྲ་མང་པོ་ཞིག་གི་གཞུག་གུ་གཞི་ནས་ཐུག་རེད། ཐུག་དུས་ཙམ་པ་ད་སྤྱིར་བཏང་ད་དགའ་དགོས་ཡ་ཅིག་རེད། ལོ་དེ་འདྲ་མང་པོ་ཅིག་གི་ནང་ལོགས་ལ་ད་ཕ་མ་གཉིས་གཙོ་ཡི་ཁོ་རང་གཙོ་ཡི་ང་ཚོ་ཚང་མ་གི་རེ་བ་བརྒྱབ་ནས་ཉི་མ་དེ་ད་ལྟ་བར་དུ་སྒུག་བསྡད་པའི་ཉི་མ་དེ་ཤར་བ་རེད། དེ་ཡིན་པས་ན་ལས་ད་ཡིད་མ་ཆེས་པ་འདྲ་བོ་ཅིག་དགའ་བའི་ནང་ནས་ཡང་ཁར་ཚོ་སྐྱོ་ཡས་ཀྱི་ད་དངོས་གནས་རང་ཡིན་ན་མིན་ན་བསམ་ཡས་ཀྱི་ད་ལྟ་ད་དངོས་གནས་བཤད་ན་དེ་རིང་ད་ཉི་མ་གསུམ་འགྲོ་གི་ཡོད་རེད། དེ་ད་ལྟ་ཡས་ཅིག་ཡིད་མ་ཆེས་པ་འདྲ་བོ་ཨ་འདྲ་ཅིག་བྱས་ནས་བསྡད་ཡོད། ད་ལྟ་ཡིན་ན་ཡས། ཨ་ནི་སྤུ་གུ་ཚོ་དང་ཨ་ནི་དོན་གྲུབ་དབང་ཆེན་ལགས་ཁོ་རང་གི་ཅིག་ཚོར་བ་འདྲ་བོ་ག་རེ་འགྲེལ་བརྗོད་གནང་གི་འདུག་ད་སྤུ་གུ་དེ་ཚོ་ཡིན་ན་སྤྱིར་བཏང་སྔ་མ་ཡིན་ན་ང་རང་འདྲ་བསམ་གྱི་ཡོད་ད། ཧོབ་ཐོབ་ཏུ་ད་དྲན་གྱི་ཡོད་རེད། ང་ཚོའི་པཱ་ལགས་ཀྱི་སྐོར་འདྲ་བོ་བཤད་ཀྱི་ཡོད་རེད། དེ་ཡིན་པས་ན་ཡང་མང་ཆེ་བ་ཅིག་བརྗེད་འགྲོ་གི་ཡོད་རེད། འདྲ་འདྲ་ང་རང་བསམ་བསྡད་ཀྱི་ཡོད་ཕར་ལྟ་ན། ད་ཡིན་པས་ན་དེ་རིང་ཁོ་རང་དངོས་སུ་སླེབས། ཨ་ནི་ཁོ་རང་གི་སྤུ་གུ་དེ་ཚོ་མཉམ་དུ་སྐད་ཆ་བཤད། མཉམ་དུ་ད་དམ་འཆམ་པོ་བྱས་སྐད་ཆ་བཤད་དུས་ཙམ་པ་ཨ་ནི་སྤུ་གུ་དེ་ཚོ་གི་གདོང་པ་གི་རྣམ་འགྱུར་ཁོ་རེ་མ་འདྲ་བ་གི་དགའ་ཡ་དང་སྐད་ཆ་བཤད་སྟངས་དང་བྱེད་སྟངས་དང་ཅིག་ཡོད་ར། དེ་ཚང་མ་མ་འདྲ་བ་དཔེ་ཞེ་པོ་ཅིག་མ་འདྲ་བ་ཅིག་མཐོང་གི་འདུག་ད་ལྟ་བར་དུ་ངའི་སྤུ་གུ་དེ་ཚོ་དེ་འདྲ་ཅིག་དགའ་ཡོད་པ་ཅིག་མཐོང་མ་མྱོང་། དེ་འདྲ་སོང་ཙང་ཨ་ནི་ང་རང་གི་ཕར་རང་འཇགས་ད་བསམ་བློ་བཏང་དུས་ཙམ་པ་ཨ་ནི་ད་སྤུ་གུ་འདི་ཚོས་ཕར་ལྟ་ན་སྤུ་གུ་རེད་བསམ་ཡག་གི་དེ་རེད། དེ་ལ་ཡིན་པས་ན་དེ་འདྲ་ཅིག་མ་རེད་བསམ་སོང་། ད་ངས་བརྒྱ་ཆ་ཁོ་ཚོས་ང་ཚོ་མི་རྒན་པ་ནང་བཞིན་སེམས་ཀྱི་ནང་ན་ན་ཚ་ཅིག་ད་ད་ལྟ་བར་དུ་པཱ་ལགས་དྲན་ཡག་གི་ན་ཚ་ཅིག་ཡོད་ས་རེད་ཨ་བསམ་ཡག་གི་དེ་དཔེ་ཤུགས་ཆེན་པོ་སླེབས་སོང་། གང་ཡིན་ཟེར་ན་ཁོ་ཚོའི་གི་གདོང་པ་དང་ཚང་མ་རྦད་དེ་མ་འདྲ་བ་ཡིན་པའི་མི་ཚད་ཀྱི་ད་སང་ཉིན་གནངས་ཉིན་པཱ་ལགས་སླེབས་ཀྱི་ཡོད་རེད་ལབ་དུས་ཙམ་པ་རྦད་དེ་ཆོམ་ནས་འདི་ནས་ཡར་མར་རྒྱུགས་ནས་ད་དངོས་གནས་རང་སླེབས་ཀྱི་ཡོད་རེད། ཡང་སེ་ཡང་སེ་པཱ་ལགས་སླེབས་ཀྱི་ཡོད་རེད། ད་གནངས་ཉིན་གྱི་སླེབས་ཀྱི་ཡོད་རེད། སང་ཉིན་སླེབས་ཀྱི་ཡོད་རེད། ད་དེ་རིང་དགོང་དག་སླེབས་ཀྱི་ཡོད་རེད་ཟེར་ནས་རྦད་དེ་མ་འདྲ་བ་གི་དེ་ཅིག་འདུག་འོ་འདི་བྱེད་དུས་ཙམ་པ་ནི་སྤུ་གུ་དེ་ཚོས་རྦད་དེ་ཞེ་པོ་ཅིག་ད་དགའ་ཤག་ཕ་མ་གཉིས་ད་ཡིན་པ་རེད། ང་ཚོ་ཚང་མ་ད་དགའ་ཡ་དགའ་སྐྱོ་ཡ་སྐྱོ། ད་དེ་འདྲ་བྱས་ནས་ད་ད་ལྟ་ཡིན་ན་ཡིད་མ་ཆེས་པ་འདྲ་བོ་ཅིག་བསྡད་དེ། ཨ་ནི་ད་ལྟ་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཐོབ་ཡ་རེད། ཁོ་རང་གི་ལས་ཀ་དེ་ཚོ་ལམ་ལྷོང་ཡོང་ཡ་རྒྱབ་ལོགས་ལ་ཡ་ཨ་ནི་ཅིག་ཚོགས་པ་སྒེར་མི་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ག་རེ་གསུང་ཡ་ན། ཨ་ནི་ད་ངས་འདི་བརྒྱུད་ནས་ནི་ད་ད་ལྟ་བར་དུ་གཙོ་བོ་ངའི་ཁྱོ་ག་དོན་གྲུབ་དབང་ཆེན་ལ་དོ་སྣང་བྱེད་མཁན་གྲོགས་པོ་གྲོགས་མོ་ཚང་མ། ད་རྒྱལ་ཁབ་ཕྱི་ནང་གང་ན་ཡིན་ན་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་དང་། ཨ་ནི་དམིགས་བསལ་གྱི་ད་རྒྱབ་སྐྱོར་བྱེད་མཁན་རྣམ་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ང་ལ་ཡི་རྒྱུན་དུ་ཁ་པར་ཡོང་མཁན་མི་ཐུག་དུས་ཙམ་པ་སྐད་ཆ་བཤད་མཁན་དེ་འདྲ་ད་བུ་བུ་མོ་ཁྱོ་ག་སྐྱེ་དམན་སུ་ཡིན་ན་ང་ཚོའི་གི་ཆེ་མཐོ་ཡ་དམིགས་བསལ་གང་ཡང་མི་འདུག་ཁོ་རང་ཅིག་ཚུར་འཐེན་ཡ་གི་དེ་འདྲ་ཡིན་ནོ་ག་གེ་མི་འདུག་དེ་ལས་ཡིན་མེད་ན་དུས་རྒྱུན་དུ་ག་དུས་ཡིན་ན་ཁྱེད་རང་ཚོ་ནང་མི་སེམས་ལ་ཡོད་ལབ་མཁན་གི་ད་ གྲོགས་པོ་གྲོགས་མོ་དེ་ཚོ་ལ་ངས་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཡིན་ཟེར་ན་ཁྱེད་ཚོ་གིས་ང་ལ་ག་དུས་དུས་སུ་ལབ་དུས་ཙམ་པ་ང་རང་གི་སེམས་ཤུགས་དེ་མང་ང་ཡར་འཕར་གྱི་འདུག་ཨ། དངོས་གནས་རང་གི་ཚང་མ་གི་སེམས་ཀྱི་ནང་ལ་ང་ཚོ་ནང་མི་ཚང་མ་འདུག་དཀའ་ངལ་ཡོད་པ་ཡིན་ན་ལས་ད། དཀའ་ངལ་དེ་བགོ་བཤའ་འདྲ་བོ་རྒྱག་གི་འདུག་ཁོང་ཚོའི་སེམས་ནང་ལ་ང་ཚོ་མཉམ་འཛོམས་ཡོང་ཡ་སྨོན་ལམ་རྒྱག་ཡ་དང་ཨ་ནི་ཐུག་ཡ་གི་རེ་བ་ཅིག་ཚང་མ་ལ་འདུག་བསམ་དུས་ཙམ་པ་ནི་ང་རང་ཡ་སེམས་ཤུགས་འདྲ་བོ་སྤར་སོང་། གྲོགས་པོ་གྲོགས་མོ་མང་པོ་ཅིག་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་བརྒྱུད་ནས་ཨ་ནི་བོད་ཕྱི་ནང་ཀུན་ན་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་གིས་ང་ཚོ་གི་ནང་མི་ནང་བཞིན་གྱི་ཨ་ནི་ང་ཚོ་ནང་མི་མཉམ་འཛོམས་ཡོང་ཡ་གི་འདི་སྒང་ལ་རེ་བ་དང་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རྒྱུ། གྲོགས་པོ་གྲོགས་མོ་ཆ་ཚང་ཨ་ནི་ད་དེ་རིང་ང་ཚོ་ཚང་མ་གི་བསམ་དོན་འགྲུབ་ནས་ཨ་ནི་དེ་རིང་ང་ཚོ་འདི་ལ་ད་ནང་མི་ཚང་མ་མཉམ་དུ་འཛོམས་ནས་ཨ་ནི་རྦད་དེ་དགའ་ཡ་དངོས་གནས་རང་ད་དེ་རིང་གི་ཉི་མ་འདི་འདྲ་ཅིག་དགའ་མ་མྱོང་ཟེར་གི་དེ་འདྲ་གི་དགའ་བོ་ཅིག་བྱས་ནས་ཨ་ནི་ནང་མི་ཚང་མ་མཉམ་འཛོམས་བྱུང་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་མུ་མཐུད་དུ་དོན་གྲུབ་དབང་ཆེན་ལགས་ཨ་རི་ལ་གྲོང་འཇུག་གི་ལས་དོན་ཚོགས་པའི་ཁོངས་ཀྱི་བདེ་སྡུག་ལ་ལོ་མང་རིང་ལ་ལྟ་རྟོག་དང་རོགས་རམ་གནང་མཁན་བཀྲས་མཐོང་དབང་པོ་ལགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ད་ད་ལྟ་ལོ་10ཅིག་སྔོན་ལ་ང་ཚོ་ལས་འགུལ་དེ་འགོ་བཙུགས་པ་རེད། འཆར་གཞི་དེ་འགོ་བཙུགས་དུས་དེ་འདྲའི་ལོ་10རིང་ག་ཅིག་གནས་ཚུལ་དེ་ལྷག་གི་རེད་བསམ་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ནའི་ད་ངས་དེ་ཅིག་ད་ནང་ང་ཚོའི་གྲོགས་པོ་ཚོ་ལ་ཞུ་གི་ཡོད། དམག་ལ་རེ་རེ་ཕྱིན་པ་ཡིན་ནའི་རོགས་པ་བཞག་ནས་ཨ་ནི་ཚུར་ནང་ལ་ལོག་ཐབས་ཡོད་མ་རེད། དེ་ནང་བཞིན་འཆར་གཞི་དེ་འདྲ་ཞིག་ནང་འགྲོ་དུས་ད་མི་ཁོ་རང་སྡུག་པོ་དང་དཀའ་ལས་དེ་འདྲ་བྱུང་། ནང་མི་ལ་དཀའ་ལས་དེ་འདྲ་བྱུང་། དེ་འདྲ་ཡིན་དུས་ཁོང་ཚོ་ལ་རྒྱབ་རྩ་ད་ག་ཞུ་རེད། རོགས་རམ་མ་བྱས་པ་བྱས་འདུག་བཞག་བཞག་ཡ་མེད་དུས་ད་གང་ཅི་མཇུག་སྐྱོང་བྱེད་ཐུབ་རེད། ཨ་ནི་ད་རེས་དེ་འདུག་མཉམ་འཛོམས་བྱུང་བ་དེ་ཧ་ལས་པའི་ད་གང་ཅི་དགའ་ཚོར་ཆེན་པོ་དང་འོ་ནི་ཡིད་མ་ཆེས་པའི་ཨ་ནི་ག་ཟེར་བ་རེད། གནས་ཚུལ་ཅིག་ལ་ཕར་འགྱུར་ཐུབ་རེད། དེ་འདྲའི་འདུག་ག་ད་ཕལ་ཆེར་ཞེ་དྲག་ཞེ་དྲག་འགྲེལ་བཤད་ཡང་རྒྱབ་མ་ཐུབ་པའི་གནས་སྟངས་ཅིག་ལ་སླེབས་སོང་ང་། ད་རེས་དོན་གྲུབ་དབང་ཆེན་ལགས་ཁོ་རང་ཕ་ནས་ཚུར་བོད་ནས་ཚུར་ཕེབས་སྟངས་རེད། དེ་འདྲའི་སྒང་ལ་ཡང་རྣམ་པ་ཚོས་གསུང་སྟབས་བདེ་པོ་དེ་འདྲ་ག་རེ་ག་རེ་ཡོད་ན། ད་ལབ་སྟབས་བདེ་པོ་དེ་ག་རེ་རེད་ཞུས་པ་ཡིན་ན། བོད་ནང་ལོགས་ལ་ཁོ་རང་ལ་དཀའ་ངལ་དང་ཨ་ནི་ད་གང་ཅི་ཧ་ལས་པའི་ད་སྦུག་སུ་དོག་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་གི་ད་དུ་བ་ཕྱི་རྒྱལ་སྐྱབས་བཅོལ་ནང་བསྡད་མཁན་དེ་ཚོའི་གི་དེ་ཚོར་མ་ཐུབ་ཡ་གི་གནས་སྟངས་ཆགས་བསྡད་ཡོད། ཉིན་ལྟར་རེ་བཞིན་ཕ་ནས་ཅིག་སྡུག་བསྔལ་དང་སུན་པོ་བཟོ་མཁན་དེ་འདྲ་ཡོད་རེད། ཉི་མ་གཅིག་ལན་མ་དགོས་ན་ཡང་སང་ཉིན་གནངས་ཉིན་ཅིག་ཡོང་གི་ཡོད་རེད། གང་ཅི་དེ་འདྲའི་གི་གནས་སྟངས་འོག་ལ་ད་གང་ཅི་གནས་དགོས་དུས་ཕ་གི་བདེ་ཐབས་མེད་པ་ཆགས་པ་ནི་ད་གང་ཅི་ཁོ་རང་སྐྱབས་བཅོལ་ཕེབས་ཡ་གི་འདོད་པ་དེ་ཁ་སང་ཉི་མ་ནས་ཡོད། ང་ཚོ་གཞུང་ཁག་མང་པོ་ཅིག་ལ་འབོད་སྐུལ་ཞུས། ད་ཨ་རིའི་གཞུང་། ཨོ་སི་ཀྲི་ལི་ཡའི་གཞུང་། སུད་སི་གཞུང་མང་པོ་ཅིག་རྒྱ་མིས་དཔེ་ད་ལྟའི་ཆ་ལ་མཁྲེགས་པོ་དེ་འདྲ་ཡོད་དུས་འགུལ་སྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། མཐའ་མ་དེ་འུ་ཐུག་ད་གང་ཅི་ཤོག་གུ་དང་ག་གེ་མེད་པའི་ཐོག་ནས་ས་མཚམས་བཅད་ནས་ཕེབས་རེད། དེ་རེད་དེ་ག་འདྲས་ཕེབས་མ་ཕེབས་དེ་ཚོ་ངས་ཞུ་བདེ་པོ་མི་འདུག་གང་ཡིན་ཟེར་ན་མི་མང་པོ་ཞིག་ད་ག་རང་ལམ་ཁ་དེ་ཚོ་ལ་རེ་བ་བཅོལ་ནས་ད་གང་ཅི་བོད་དང་རྒྱ་ནག་ནས་མར་བྲོས་ཡོང་གི་ཡོད་རེད། དེ་མ་ཡི་འགྲེལ་བཤད་ཞུ་འདྲ་བརྒྱབ་སོང་ཁོང་ཚོའི་ལམ་ཁ་དེ་འགག་ཡ་ཉེན་ཁ་ཅིག་འདུག་ལགས། ཨ་ནི་ད་རེས་ཀྱི་དུས་ཚོད་འདི་དང་སྟབས་བསྟུན་བྱས་རྣམ་པ་ཚོའི་ངོས་ནས་ད་རྒྱབ་སྐྱོར་གནང་མཁན་ཚོ་ལ་ག་རེ་གསུང་ཡ་ན། ད་རྒྱབ་སྐྱོར་གནང་མཁན་ཚོ་ལ་དངོས་གནས་ད་ལྟ་ལོ་10རིང་ག་མི་མང་པོ་ཞིག་དོ་སྣང་གནང་སོང་། ངས་གཙོ་བོ་ང་རང་ཚོ་ཚང་མས་དྲན་གསོ་བཏང་དགོས་ཡ་ཅིག་ག་རེ་རེད་ཟེར་ན། 2008ཀྱི་ལོ་དེ་ང་རང་ཚོ་བོད་པའི་ལོ་རྒྱུས་ནང་ད་གང་ཅི་གལ་ཆེན་པོའི་གི་གནས་ཚུལ་དང་ཚང་མ་ད་དཔེ་དྲན་གསོ་བཏང་དགོས་ཡ་གི་ལོ་ཆགས་བསྡད་ཡོད་རེད། བོད་ཡོངས་རྫོགས་ནང་ལ་ད་གང་ཅི་རང་དབང་སྒེར་ལངས་བྱུང་བ་རེད། དེའི་སྐབས་དེ་མི་གཉིས་གསུམ་ཅིག་ད་དཀའ་ལས་བརྒྱབ་ནས་བོད་ནང་ལོགས་ཀྱི་ཨ་ནི་བོད་པ་ཚོ་འཚོ་བ་ག་རེ་ཡོད་པ་ཨ་ནི་ཕྱིའི་རྒྱལ་ཁབ་ལ་མར་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཅིག་ཐོག་ནས་ལས་ཀ་དེ་འདྲ་ཞིག་འགོ་བཙུགས་པ་རེད། ང་ཚོ་མང་པོ་ཅིག་ད་དེ་འདྲས་ད་ནམ་ཡང་ཅིག་བོད་ནས་ཡོང་མ་རེད་བསམ་ཡ་གི་གནས་ཚུལ་ཅིག་མར་ཁོང་ཚོས་བཀྲམ་གནང་འདུག་ད་རེས་དེ་ད་ང་རང་ཚོ་རྒྱབ་སྐྱོར་བ་ཡིན་པ་ཡིན་ནའི་བོད་པ་ད་སུ་ཡིན་པ་ཡིན་ནའི་དངོས་གནས་ཁོ་རང་ཕེབས་པ་དེ་ང་རང་ཚོ་དགའ་པོ་བྱེད་དགོས་ཡ་ཞིག་དང་སྤོབས་པ་བྱེད་དགོས་ཡ་གི་ཉིན་མོ་ཅིག་ཤར་སོང་བསམ་པའི་ཚོར་བ་ཤུགས་ཆེན་པོ་ཡོད་ལགས། ཉེ་ཆར་སྤྱི་ཚེས་23ཉིན་བོད་མདོ་སྨད་རྔ་བ་ནས་ཡིན་པའི་ཕ་རྒྱ་ལྕགས་ལགས་དང་མ་ཁྲི་མདོ་ལགས་གཉིས་ཀྱི་བུ་སྐལ་པེ་ལགས་རང་ལོ་30ཡིན་པ་ཁོང་རྒྱ་ནག་གཞུང་གིས་བོད་མི་གི་ཐོག་འཛིན་པའི་དྲག་གནོན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་ཚེས་24ཉིན་འདས་གྲོངས་སོང་བའི་ཡིད་སྐྱོ་བོ་གི་གནས་ཚུལ་ཐོན་པར། གཟའ་འཁོར་འདི་གི་ནང་བོད་མི་གི་སྒྲིག་འཛུགས་གཙོས་བོད་མི་གི་གནས་སྡོད་ས་ཚོགས་མང་པོ་ནས་བོད་མི་ཚོ་གཅིག་རྗེས་གཉིས་མཐུད་ཀྱིས་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། ཡུ་རོབ་ཁུལ་གནས་བཞུགས་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་གི་ལྷན་ཚོགས་ཆེན་མོ་སུད་སི་ནང་སྐོང་ཚོགས་ཀྱིས་30གི་དུས་དྲན་གྱི་ལས་འགུལ་གནང་ཕྱོགས་ཐད་བཀའ་བསྡུར་གནང་ཡོད་སྐོར་ར་སྒང་ཚེ་འཕེལ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་སུད་སི་བོད་རིགས་མི་མང་གི་སྤྱི་ཁང་གི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འགོ་ཁྲིད་དང་ ཡོ་རོབ་སྤྱི་འཐུས་གཉིས་ཀྱི་སྣེ་ཁྲིད། ས་གནས་སྐུ་ཚབ་དོན་གཅོད་ཀྱི་རམ་འདེགས་འོག་སི་པན། སུད་སི། སུའེ་ཌེན། སྦེལ་ཇམ། ཨིང་ལན། ཧྥ་རན་སི། ཨོ་སི་ཊི་རི་ཡ། ཨི་ཊ་ལི་བཅས་ཀྱི་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་རྣམས་ཀྱི་ཐོག་སུད་བོད་མཐུན་ཚོགས་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ། དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་མཐུན་ཚོགས་ཀྱི་རྒྱུན་ལས་བཅས་ཁྱོན་བསྡོམས་མཛད་གཙོ་མི་གྲངས་30་ལྷག་ཙམ་ལྷན་འཛོམས་ཀྱིས་ཡོ་རོབ་སྤྱི་འཐུས་གཉིས་ཀྱིས་སྣེ་ཁྲིད་མཛད་དེ་སྤྱི་ལོ་2018་ལོའི་གསུམ་བཅུའི་དུས་དྲན་དེ་བཞིན་ཡོ་རོབ་ཁུལ་གོང་བུ་གཅིག་ཏུ་སྒྲིལ་ཏེ་གནང་ཕྱོགས་ཐད་ཕན་ཚུན་དགོངས་འཆར་སྤེལ་རེས་དང་བསམ་གྲོས་ཞིབ་བསྡུར་དེ་ལྟར་གནང་སོང་། འདི་ནས་ད་ལོ་ང་ཚོ་ཕྱི་ཟླ་7་པའི་ནང་ལོགས་ལ་ཚོགས་འདུ་འཚོགས་པའི་གི་ཚིག་དོན་ནང་ལོགས་ནས་ཨ་ནི་ད་གསལ་ཁ་ཞེ་པོ་ཅིག་ཆགས་ཟེར། ད་2018་གསུམ་བཅུ་དུས་དྲན་འདི་ཨ་ནི་སུའུ་ཙེར་ལན་ནས་གྲ་སྒྲིག་གནང་རྒྱུ་གི་བཀའ་མོལ་འདི་བྱུང་། ཐག་གཅོད་འདི་བྱུང་བྱས་ད་ད་རིང་འདིར་འཛོམས་གནང་། ང་ཚོ་བོད་མི་བཙན་བྱོལ་བ་རྣམས་གཞིས་ལུས་བོད་འབངས་རྣམས་ཀྱི་རང་དབང་ལྡན་པའི་མགྲིན་ཚབ་ཞིག་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་ལོ་འདིའི་སྤྱི་ཟླ་7་པའི་ཚེས་22་ཉིན་ཡོ་རོབ་བོད་རིགས་ཚོགས་པའི་ཚོགས་གཙོ་རྣམས་སི་པན་གྱི་གྲོང་ཁྱེར་སྦར་སེ་ལོ་ན་ནང་ལྷན་འཛོམས་གནང་པའི་སྐབས། སྤྱི་ལོ་2018་ལོའི་གསུམ་བཅུའི་དུས་དྲན་འདི་བོད་དང་ཡོ་རོབ་མཉམ་དུ་ཞེས་གཞི་རྒྱ་ཆེན་པོའི་ངང་སུད་སི་ནང་གནང་རྒྱུའི་མང་མོས་བྱུང་བའི་དགོངས་དོན་སྙིང་ལ་བཅངས་ཏེ། དམིགས་བསལ་ལྷན་ཚོགས་གོ་སྒྲིག་ཞུས་པའི་རྨང་གཞིའི་འོག་ལས་དོན་འཐུས་སྒོ་ཚང་བ་ཡོང་ཐབས་ལ་འབད་བརྩོན་གནང་རྒྱུ་འདི་ཐེངས་འདིའི་ལྷན་ཚོགས་ཀྱི་དམིགས་ཡུལ་ཡིན་ཅེས་གསུངས་པའི་རྗེས། རམ་འདེགས་གནང་མཁན་སུད་སི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་དེ་ལྟར་གསུངས་སོང་། དེ་འདྲས་ཅིག་ལ་ཡང་ང་ཚོ་ཡུ་རོབ་ཁུལ་ལ་ད་ཕྱི་ཚུལ་བོད་པ་མང་དུ་ཕྱིན། བོད་དོན་རྒྱབ་སྐྱོར་ཟླ་བ་གང་ཙམ་ཡོད་པ་སོང་ཙང་། ས་གནས་སོ་སོའི་ནང་ལ་མི་ལས་འགུལ་ག་དུས་ནས་རྒྱ་ཆེ་ཆུང་དུ་མ་གཏོགས་པ་མི་གི་ཁོ་སྤེལ་དང་སྤེལ་བཞིན་པ་ཅིག་རེད། དེའི་སྒང་ལ་ཏོག་ཙམ་རྒྱ་ཆེ་ཞིག་སྤེལ་ཐུབ་པ་ཡིན་ན། བོད་པའི་རྩ་དོན་གྱི་གནས་ཚུལ་དེ་ལ་ཏོག་ཙམ་ནུས་པ་ཆེ་ཙམ་ཐོན་གྱི་མེད་འགྲོ་བསམ་པའི་དེ་འདྲས་ཀྱི་རེ་བ་བྱས་ནས་ཨ་ནི། རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་དྲག་གནོན་སྡིག་པ་མིང་འཛུགས་བྱས་ཏེ་མི་ལོ་ཆེན་པོ་59་འཁོར་བའི་གསུམ་བཅུའི་དུས་དྲན་དེ་བཞིན་ཡོ་རོབ་ཁུལ་རྔམ་སྟོན་སྐད་འབོད་དང་གསར་འགོད་དྲིལ་བསྒྲགས་གཞོན་སྐྱོར་སྙན་ཞུ་གང་ས་ཅི་ཐད་ནས་གོང་བུ་གཅིག་ཏུ་སྒྲིལ་ཏེ་གནང་རྒྱུའི་ཡོ་རོབ་སྤྱི་འཐུས་གཉིས་དབུ་བཞུགས་ཀྱིས་ཐག་གཅོད་བྱུང་བ་ཡིན་ཙང་། ད་ཆ་གང་ཅིའི་ཐད་ཕྱར་གྲུ་མཉམ་འདེགས་འཐུས་ཤོར་མེད་པ་ཡོང་ཐབས་ལ་འབད་བརྩོན་དགོས་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་གསུངས་པའི་རྗེས། སྣེ་ཁྲིད་གནང་མཁན་ཡོ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ་ལྷན་ཚོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་སུ། དམིགས་ཡུལ་འདི་ད་ང་རང་ཚོ་བོད་རང་བཙན་ཤོར་ནས་མི་ལོ་59་འགྲོ་གི་ཡོད་རེད། འདི་ཡིན་དུས་ད་2018་ཕྱི་ཟླ་3་པའི་ཚེས་10་ཉིན་ཀ་ད་ང་ཚོ་གི་རང་དབང་སྒེར་ལངས་ཟེར་བྱས་འདི་མགྱོགས་པོ་ཡོང་གི་ཡོད་པ་ཡིན་དུས། ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཨ་ནི་ཇི་ནི་ཝ་རྒྱལ་སྤྱིའི་གི་མདུན་དེ་ཨ་ནི་ང་ཚོ་གི་ད་སྐད་འབོད་བྱས་ཡིན་ནའི་རེད། ཞུ་གཏུག་བྱས་ཡིན་ནའི་དེ་བྱེད་དགོས་བསམ་བྱས་ང་ཚོ་འཆར་གཞི་ཅིག་ཡོད་རེད། ཡོད་པ་ནང་བཞིན་གྱི་ད་ཡུ་རོབ་ནང་ཡོད་པའི་བོད་རིགས་ཚོགས་པ་ཚང་མས་ཀྱི་མཉམ་ཞུགས་དང་མཉམ་རུབ་གནང་དགོས་ཀྱི་ཡོད་དུས། ང་ཚོ་དམིགས་བསལ་གྱི་དེ་རིང་དེ་ཚོགས་གཙོ་རྣམ་པ་ཚོ་གདན་འདྲེན་ཞུས། མཇུག་ཏུ་ལྷན་ཚོགས་གྲ་སྒྲིག་གནང་མཁན་སུད་སི་དང་མཉམ་ཞུགས་གནང་མཁན་ཨི་ཊ་ལི། སི་པེན། ཨོ་སི་ཊི་རི་ཡ། སུའེ་ཌེན་སོགས་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཚོར་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཧ་ལས་པའི་གི་ཅིག་གལ་ཆེན་པོ་གནང་ཡ་དང་། གཙོ་བོ་ང་ཚོ་གི་ད་རིང་ལས་འགུལ་འདིའི་བརྒྱུད་ནས་ཡ་ཨ་ནི་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཕྱི་རྒྱལ་ཡུ་རོབ་མི་རིགས་འདི་གས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡ་ལངས་ཐུབ་ཡ་གི་ཨ་ནི་འབད་བརྩོན་ཞུ་ཡ་བྱེད་ཀྱི་འདུག་ཟེར་ཞུ་ཡ་ལགས། ད་ལན་དེ་ལ་མཉམ་རུབ་ཀྱི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་གཞི་རྒྱ་ཆེ་བའི་གི་ལས་འགུལ་ཅིག་དེ་འདྲ་ཅིག་རྩོམ་ཐུབ་པ་ཡིན་ན། ཚང་མ་ཕྱར་བ་གྲུ་འདེགས་ཨ་ནི་ནུས་པ་གཅིག་སྤུངས་ཞུས་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་དྲན་ནས་འདུག་སེ་བྱས་ནས་ང་རང་ཚོ་ཨི་ཊ་ལི་ངོས་ནས་རྒྱབ་སྐྱོར་བྱས། ཨ་ནི་མི་མང་། ཨ་ནི་ང་ཚོ་གི་ཕ་གི་སི་པེན་ང་ཚོའི་ཐོག་ནས་ག་ཚོད་མང་མང་གི་ང་ཚོ་གི་བྱེད་ཐུབ་ཀྱི་འདུག་འདི་བྱས་དོན་དག་ལ་འདི་ང་ཨེ་འདྲ་བྱས་ནས་སླེབས་བསྡད་ཡོད་ལགས། མི་རེ་ངོ་རེ་ལ་འགན་ཡོད་རེད། ད་ལྟ་བོད་ནང་བདེ་བ་བདེ་སྐྱིད་མེད་རེད། རང་དབང་ཡོད་མ་རེད། ག་རེའི་ཐོག་ནས་རང་དབང་མེད་ཡོད་ཙང་ང་ཚོ་དེ་བཙན་བྱོལ་ཡོད་མཁན་ཚོ་ལ་རང་དབང་ཡོད་མཁན་མི་ཚོ་གིས་ཨ་ནི་མི་རེ་ངོ་རེ་འགན་འཁྱེར་བྱས་འདིའི་ཐོག་ལ་ཨ་ནི་ལས་འགུལ་འདིའི་ཐོག་ལ་ཨ་ནི་མི་རྒྱབ་སྐྱོར་བྱེད་དགོས་རེད། ཚོགས་པའི་ཚོགས་གཙོ་ངོས་ནས་ཨ་ནི་མི་མང་ཚོ་ལ་ཡང་འདིའི་ཐོག་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་འབུལ་ཡས་རེད། ད་ག་ནང་བཞིན་མི་ཆ་གི་ཐོག་ནས་ཨ་ནི་སོ་སོའི་རང་ཡོང་བྱས་ཏེ་ངོ་རྒོལ་རྒྱབ་དགོས་ཡས་ཐོག་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ང་ཚོས་ཞུ་གི་ཡོད། དམིགས་ཡུལ་ག་རེ་ཡིན་ལབ་ན། ང་བོད་པ་ཅིག་ཡིན་དུས་སྐྱབས་བཅོལ་བ་ནང་ལ་སྐྱེས་དུས་ང་ཚོ་བོད་དེ་རང་བཙན་དགོས་པ་དང་བོད་དེ་དགོས་རེད་བ། ཨ་ནི་མཉམ་རུབ་ལས་ཀ་བྱེད་དགོས་རེད་བྱས་ན་ཤུགས་ཆེན་པོ་ཆགས་བྱས་འོ་དེ་གི་དོན་དག་ཡིན། འཆར་འགོད་གྲོས་མོལ་གནང་བ་བརྒྱུད་གསུམ་བཅུའི་དུས་དྲན་ཐེངས་59་པ་འདི་ཡོ་རོབ་ཁུལ་མཉམ་འབྲེལ་གཞི་རྒྱ་ཆེན་པོའི་ངང་གནང་རྒྱུའི་ཐག་གཅོད་བྱུང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་བོད་མི་ས་གནས་འགོ་འཛིན་འཕོ་འགྱུར་གྱི་མི་མང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་སྐོར་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་24་ཉིན་གྱི་སྔ་དྲོ་ཕྱག་ཚོད་9་པའི་ཐོག་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་དང་སྤྲོད་དཔང་ར་ཝང་ལ་ས་གནས་འགོ་འཛིན་སྐུ་ངོ་བསྟན་འཛིན་ནོར་ལྡན་ལགས་དབུ་བཞུགས་ཐོག་སྐབས་16་པའི་སྒང་ཏོག་ས་གནས་འགོ་འཛིན་སྐུ་ངོ་བསྟན་འཛིན་ཚེ་དཔག་ལགས་དང་སྐབས་17་པའི་ས་གནས་འགོ་འཛིན་གསར་པ་སྐུ་ངོ་རྡོ་རྗེ་རིག་འཛིན་རྣམ་གཉིས་བར་ལས་ཁུངས་ཀྱི་ཡིག་ཆ་སོགས་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་ཞིག་ས་གནས་འགོ་འཛིན་ལས་ཁུངས་ནང་ཁམས་བཟང་གནང་ཡོད་པ་དང་། དེ་རྗེས་མཛད་སྒོ་དངོས་གཞི་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་ཚོགས་ཡོད་པ་རེད། མཛད་སྒོའི་ཐོག་མར་ས་གནས་འགོ་འཛིན་ཟུར་པ་མཆོག་ནས་ས་གནས་འགོ་འཛིན་གསར་པའི་ངོ་སྤྲོད་མདོར་བསྡུས་ཤིག་མང་ཚོགས་ལ་གནང་པ་དང་ཆབས་ཅིག་ཁོང་ནས་སྒང་ཏོག་མི་མང་གི་ངོས་ནས་ས་གནས་འགོ་འཛིན་གསར་པ་ལ་ཡང་མུ་མཐུད་སྔར་ལྷག་རྒྱབ་སྐྱོར་དང་ཡིད་ཆེས་གནང་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད། ད་འོག་ལ་ཡ་ཕྱག་རོགས་གནང་མཁན་གྱི་ཨ་ནི་ལས་ཀྱི་སྣེ་མོ་ལ་གཏོགས་པའི་ཨ་ནི་སྐྱ་སེར་མི་མང་ཡོངས་སུ་རྫོགས་པ་དེའི་གི་ཕྱར་གྲུ་མཉམ་འདེགས་གནང་བྱས་ནས་གང་ལྟར་སྒང་ཏོག་ལ་བཞུགས་མཁན་བོད་པ་དེའི་གི་རྡོག་རྩ་གཅིག་སྒྲིལ་ལས་ཀ་ག་རེ་བྱས་ན་ཚགས་ཚུད་པོ་དོན་འགྲུབ་པ། སྒང་ཏོག་བསྡད་མཁན་མི་དེ་ཚོ་ལ་དཔེ་ལྟ་དགོས་རེད་ཟེར་བ་ཅིག་རྣམ་པ་ཚོ་གནང་རོགས་གྱིས། དེ་རྗེས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་དང་སྤྲོད་དཔང་ར་ཝང་ལ་ས་གནས་འགོ་འཛིན་མཆོག་ནས་ཐེངས་འདིའི་ས་གནས་འགོ་འཛིན་གསར་རྙིང་བར་གྱི་རྩིས་སྤྲོད་རྩིས་ལེན་གྱི་ལས་གཞི་ཁག་ཁམས་གཙང་དང་རྙོག་གླེང་མེད་པའི་ཐོག་བྱུང་ཡོད་པ་དང་། ལྷག་པར་དུ་ས་གནས་འགོ་འཛིན་ཟུར་པ་བསྟན་འཛིན་ཚེ་དཔག་ལགས་ནས་འདས་པའི་ལོ་གཅིག་དང་ཕྱེད་ཀའི་ལས་ཡུན་རིང་ཁོང་ནས་སྒང་ཏོག་མི་མང་གི་བདེ་སྡུག་དང་དཀའ་ངལ་སེལ་ཆེད་ཕྱག་ལས་ཡག་པོ་གནང་བ་ལ་སྒང་ཏོག་མི་མང་དང་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་ཏེ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་གནང་སོང་། ལོ་གཅིག་དང་ལྷག་ཙམ་ཕྱག་ལས་གནང་བའི་སྐབས་ལ་ཨ་ནི་གང་ལྟར་ཕྱག་ལས་ཡག་ཐག་ཆོད་མི་མང་ལ་ནས་ཀྱི་ཅིག་གི་ག་ལབ་དགོས་རེད། མི་མང་གི་བདེ་བ་བསྐྲུན་ཐུབ་ཤག་ཟེར་ནས་ནི་ངས་ཞུ་གི་ཡོད། དེ་ཡོད་དེ་མི་མང་ཚང་མ་ལ་ནི་མི་མང་ཚང་མའི་ངོས་ཀྱི་ཚང་མའི་ཚབ་ཞུ་བ་དང་དེ་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་ནས་སྐུ་ངོ་ཚེ་དཔག་ལགས་ལ་ངས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡས་ཡིན། དེ་བཞིན་ས་གནས་འགོ་འཛིན་གསར་པ་སྐུ་ངོ་རྡོ་རྗེ་རིག་འཛིན་ལགས་ནས་ད་རེས་ཀྱི་རྩིས་སྤྲོད་རྩིས་ལེན་གྱི་ཡིག་ཆའི་ནང་འཁོད་པའི་ལས་དོན་མཇུག་སྐྱོང་གནང་དགོས་པ་གལ་ཆེ་ཁག་གསུམ་མང་ཚོགས་ལ་ངོ་སྤྲོད་གནང་དོན། སོ་སོ་སྒེར་གྱི་ངོས་ཕྱོགས་ཡིན་པ་ན་གལ་ཆེ་ཡག་དེ་ཨ་ནི་གསུམ་དེ་ཧ་ལས་པ་གལ་ཆེན་པོ་འདུག་བསམ་བསམ་པ་ཞིག་རེད། དེ་གསུམ་དེ་ག་རེ་འདུག་ལབ་པ་ཡིན་ན་ཐོག་མ་དེ་ད་ད་ལྟ་2018་ཀྱི་ཨ་ནི་སྤྱི་ཟླ་གསུམ་པ་ཡང་ན་བཞི་པའི་གི་ནང་ལོགས་ལ་ང་རང་ཚོ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཡོད་པའི་སྒང་ལ་ཨ་ནི་ལྷག་པར་དུ་ཀ་རྡོར་སྒང་གསུམ་གྱི་བོད་མི་ཡོངས་ཀྱི་ཐོག་ནས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་ལས་དོན་ཞིག་འདུག་འདི་གལ་ཆེ་བ་ནང་ཆེ་ཤོས་ཤིག་རེད་ཤག་བསམ་བསམ་ལ་ཞིག་འདི་ད་ང་རང་ཚོ་གི་གང་གཟབ་གཟབ་བྱས་ནས་སྤྱི་དང་དམངས་མགོ་ལ་དེ་ངས་ཆ་ཚང་གི་ཐོག་ནས་ཐུན་མོང་གི་ཐོག་ནས་ཡིན་པའི་སྐབས་སུ་ལ་ཚང་མ་གི་མཉམ་རུབ་ཡོད་པའི་གི་ངས་ངོས་འཛིན་ཞུ་གི་ཡོད། སྐུ་ངོ་རྡོ་རྗེ་རིག་འཛིན་ལགས་ཕྱི་ལོ་1965་ལོར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ལ་སྐྱེས་པ་དང་། དེ་ནས་གཞི་རིམ་སློབ་སྦྱོང་ཨ་རུ་ན་ཅལ་དང་ཤིམ་ལ། དེ་བཞིན་ཌལ་ཧོ་སི་གཏན་སློབ་ཏུ་གནང་པའི་རྗེས། ཕྱི་ལོ་1989་ལོ་ནས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནང་ལོ་14་ལྷག་གི་རིང་ཕྱག་ལས་གནང་ཡོད་པ་དང་། དེ་ནས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བསྟན་འཛིན་སྒང་བན་དྷ་ར་ནོར་རྒྱས་གླིང་དང་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་བཅས་སུ་ས་གནས་འགོ་འཛིན་གནང་མྱོང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དབུས་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཡེ་ཐོག་ཀརྨ་དགེ་ལེགས་མཆོག་ཆོས་རིག་དང་ཤེས་རིག་བཀའ་བློན་སྤྱི་ལྕོགས་སུ་བསྐོ་བཞག་གནང་ཡོད་འདུག་དེ་གི་ཐད་དབུས་བོད་མི་གི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ནས་སྤྱི་ཚེས་29་ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་བོད་མི་གི་སྒྲིག་འཛུགས་བཀའ་ཤག་ནས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བྱང་ཨ་རི་གི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་ཟིན་པ་ལྟར། ཟླ་དང་པོ་གི་ཚེས་1་ཉིན་ནས་བཟུང་ཤེས་རིག་བཀའ་བློན་གྱི་ལས་གནས་ནས་དགོངས་ཞུ་གནང་གི་ཡོད་ལྟར། གོང་ཚེས་ཉིན་ནས་ཆོས་རིག་བཀའ་བློན་ཡེ་ཐོག་ཀརྨ་དགེ་ལེགས་མཆོག་གིས་ཆོས་རིག་དང་ཤེས་རིག་བཀའ་བློན་གྱི་མཛད་འགན་སྤྱི་ལྕོགས་སུ་བཞེས་བཞིན་པ་རེད་ཅེས་འཁོད་འདུག་འདི་ག་གི་ས་གནས་འབྲི་གུང་ཆོས་ཚོགས་ཀྱིས་སྟོན་པ་ཡེ་ཤུ་གི་འཁྲུངས་སྐར་དང་སྟབས་བསྟུན། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ངོ་སྤྲོད་ཀྱི་ལས་རིམ་གོ་སྒྲིག་གནང་ཡོད་པའི་སྐོར་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་12་པའི་ཚེས་24་དང་25་བཅས་སུ། ཨ་རིའི་ནང་ཡེ་ཤུའི་འཁྲུངས་སྐར་གྱི་དུས་ཚིགས་དང་བསྟུན། ཨ་རིའི་ནུབ་ཕྱོགས་སུ་འཚར་ལོངས་བྱུང་བཞིན་པའི་བུ་ཕྲུག་དང་། ནང་པའི་རྒྱལ་ཁབ་ཁག་གི་སློབ་ཕྲུག་རྣམས་ལ་ཡང་། གཞན་དང་གཅིག་མཚུངས་དུས་སྟོན་གྱི་སྤྲོ་སྣང་ལྟ་བུ་ཞིག་ཡོད་པ་རེད། འོན་ཀྱང་དུས་སྐབས་དེར་རང་གི་ཕ་མེས་ཀྱི་ཆོས་ལུགས་ཐོག་ནས་བྱེད་སྒོ་དམིགས་བསལ་མེད་པར་བརྟེན། ཨ་རིའི་ཝི་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ནས་སློབ་ཕྲུག་རྣམས་ལ་དམིགས་ནས་སངས་རྒྱས་ཀྱི་མཛད་རྣམ་ངོ་སྤྲོད་གནང་རྒྱུའི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། So this is the footprint in front Buddha. ཕྱི་ཚེས་24་དང་25་ཉིན་གཉིས་རིང་གི་མཛད་རིམ་དེའི་སྐབས་སྔ་དྲོ་ཆུ་ཚོད་11་དང་། ཉིན་རྒྱབ་ཆུ་ཚོད་3་པ་སོ་སོར་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་འགྲུབ་ལགས་ནས། སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12་ངོ་སྤྲོད་གནང་ཡོད་པ་མ་ཟད། སངས་རྒྱས་ཀྱི་མཛད་རྣམ་དང་འབྲེལ་བའི་ནང་པའི་གནས་ཆེན་ཁག་གི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་མཁན་པོ་བསམ་འགྲུབ་ལགས་ཀྱིས་གཙོ་བོ་སངས་རྒྱས་ཀྱི་མཛད་རྣམ་འཕྲིན་ལས་དང་འབྲེལ་བའི་ནང་པའི་གནས་ཆེན་བརྒྱད་ཡོད་ཀྱང་། དེའི་ནང་ནས་སངས་རྒྱས་སྐུ་བལྟམས་པའི་གནས་དང་སངས་རྒྱས་པའི་གནས། དེ་བཞིན་ཆོས་འཁོར་བསྐོར་བའི་གནས་དང་མྱ་ངན་ལས་འདས་པའི་གནས་བཅས་གནས་ཆེན་བཞིའི་དམིགས་བསལ་གྱི་གལ་ཆེན་པོའི་སྐོར་གསུངས་ཡོད་པ་རེད། སེར་སྐྱ་གྲོང་། So Serkya Kyaung to go to the King Mayadeva's home. ལས་རིམ་དེའི་སྐབས་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་འདུ་ཁང་ནང་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དང་འབྲེལ་བའི་ནང་པའི་གནས་ཆེན་བརྒྱད་ཀྱི་པར་རིས་འགྲེམས་སྟོན་གནང་ཡོད་པ་མ་ཟད། ཚོགས་ཁང་གི་དབུས་སུ་བྱང་ཆུབ་ཀྱི་ལྗོན་ཤིང་ཞིག་དང་ལྗོན་ཤིང་གི་འོག་ཏུ་སྟོན་པ་ཤཱཀྱ་ཐུབ་པའི་སྐུ་འདྲ་བཞུགས་སུ་གསོལ་ཡོད་པ་རེད། དེའི་མཐའ་འཁོར་དུ་མཆོད་པ་སྣ་ཚོགས་བཤམས་ཡོད་པ་མ་ཟད། ཚོགས་པས་ཕྲུ་གུ་རྣམས་ཀྱི་ཆེད་དུ་རྔན་པ་ཆུང་ཆུང་དེ་འདྲས་ཀྱང་བཞག་གནང་འདུག། གང་ལྟར་དེ་རིང་གི་དུས་ཚོད་དེ་ད་ཡེ་ཤུ་སྟོན་པ་གི་འཁྲུངས་སྐར་ལ་ཐུག་བསྡད་ཡོད་པ་རེད་དེ། དེ་དུས་ཚོད་དེ་ལ་ཡང་ང་རང་ཚོ་གི་ཡང་དེ་ནི་ཁོ་རང་ཚོ་གི་དུས་ཆེན་དེ་ལ་གུས་བརྩི་དང་སྲུང་བརྩི་དེའི་ཐོག་ནས་ཡང་ང་རང་ཚོ་གི་སྟོན་པ་ལ་གཅེས་བརྩི་དང་དེ་གི་འཁྲུངས་སྐར་དང་དེ་ནི་སྟོན་པ་གི་སྐྱེས་རབས་དེ་ཚོ་ལ་སློབ་སྦྱོང་ཅིག་བྱེད་ཐུབ་ན་བསམ་ཡ་དེ་དམིགས་ཡུལ་དེ་ཡིན་ལགས། ཚོགས་ཁང་ནང་བྱང་ཆུབ་ཀྱི་ལྗོན་ཤིང་དང་དེའི་འོག་ཏུ་ཕྲུ་གུའི་ཆེད་རྔན་པ་བཞག་པ་དེ། ཡེ་ཤུའི་འཁྲུངས་སྐར་སྲུང་བརྩི་སྐབས་གནང་སྟངས་ལ་དམིགས་ཏེ་གཟིགས་པ་ཞིག་ཡིན་པ་དང་། དེའི་ཐོག་ནས་ཕྲུ་གུ་ཚོའི་རྒྱུད་ལ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཐོག་ཐུགས་སྣང་ཡོང་རྒྱུར་དམིགས་པ་ཞིག་ཡིན་པ་རེད། She has lost merit. Accumulation merit, you know. གང་ལྟར་སྤྱི་ཟླ་12པའི་ཚེས་24དང་25ཉིན་གྲངས་གཉིས་རིང་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ནང་སྟོན་པའི་མཛད་རྣམ་འགྲེམས་སྟོན་དང་གནས་ཆེན་ཁག་ངོ་སྤྲོད་གནང་རྒྱུའི་ནང་ས་གནས་ནས་བོད་མི་གཙོ་བོར་གྱུར་བའི་ནང་པའི་དད་ལྡན་པ་མང་པོ་ཞིག་མཉམ་ཞུགས་གནང་འདུག། འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དབྱངས་སྒྲོན་གྱིས་གནས་ཚུལ་ཕུལ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིར་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་བོད་ནང་གི་གཞས་པ་གདུགས་དཀར་ཡག་གིས་ལེན་པའི་དབྱངས་ཀྱི་མཆོད་པ་ཞེས་པ་དེ་གཟིགས་རོགས་གནང་། དེ་རིང་གི་ལེ་ཚན་དེ་དེ་ཙམ་ཞུ་གི་ཡིན། རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ། ངའི་ཡིད་ལས་མཐུན་རྒྱུ་གདོང་དམར་བོད་པ་ཚོ་ཡེ། སེམས་བསམ་པའི་གཏིང་གི་གཞས་ལ་ཉོན། གཞས་དྭངས་མོར་བརྩེ་བ་འཁོར་ནས་ཡོད། དོན་འགྲུབ་པའི་སྨོན་འདུན་ནམ་ནས་ཡོད་ཡ། བོད་པ་ཚོ་དོན་འགྲུབ་པའི་སྨོན་འདུན་ནམ་ནས་ཡོད་ཡ། བོད་གངས་ཅན་སྐྱིད་པའི་བཀྲ་ཤིས་ཤོག། བཀྲ་ཤིས་པ་ཁ་དྲོ་བཀྲ་ཤིས་ཤོག། ངའི་ཡ་ཆུང་གི་རིགས་མཐུན་གྲོགས་པོ་ཚོ་ཡེ། གཞས་སྙན་མོའི་ནང་གི་ཚིག་ལ་ཉོན། ཚིག་སྒྲོལ་མའི་རིགས་བཞིན་བཅངས་ནས་ཡོད། ལུས་ཀྱི་རླུང་རྟའི་ཁ་གཡང་ཁྱེར་ནས་ཡོད་ཡ། མཐུན་གྲོགས་ཚོ་ལུས་རླུང་རྟའི་ཁ་གཡང་ཁྱེར་ནས་ཡོད་ཡ། བོད་གངས་ཅན་སུམ་འགྱུར་རྒྱས་པར་ཤོག། བཀྲ་ཤིས་པ་ཁ་དྲོ་བཀྲ་ཤིས་ཤོག་ཡ། ངའི་སེམས་ཁོང་གི་ཆོལ་གསུམ་ན་ཟླ་ཚོ་ཡེ། སེམས་སྤྲོ་བའི་གདོང་གི་འཛུམ་ལ་ལྟོས། འཛུམ་སྤྲོ་མར་གཏོང་བ་ཁྱེར་ནས་ཡོད། ལུས་བསོད་ནམས་རླུང་རྟ་འཐེན་ནས་ཡོད་ཡ། ན་ཟླ་ཚོ་ལུས་བསོད་ནམས་རླུང་རྟ་འཐེན་ནས་ཡོད། བོད་གངས་ཅན་མཐུན་སྒྲིལ་བརྟན་པར་ཤོག། བཀྲ་ཤིས་པ་ཁ་དྲོ་བཀྲ་ཤིས་ཤོག། ངའི་སྙིང་ཁོང་གི་གཞིས་བྱེས་སྤུན་ཟླ་ཚོ་ཡེ། སེམས་དགའ་བའི་གར་གྱི་ཉམས་ལ་གཟིགས། གར་འཁྱུག་པོ་སྤྲོ་སེམས་རྫོགས་ནས་ཡོད། སྐྱིད་ལྷ་འཛིན་མེ་ཏོག་བཤམས་ནས་ཡོད། སྤུན་ཟླ་ཚོ་སྐྱིད་ལྷ་འཛིན་མེ་ཏོག་བཤམས་ནས་ཡོད། ནང་གཞིས་བྱེས་འཛོམས་པའི་བཀྲ་ཤིས་ཤོག། བཀྲ་ཤིས་པ་ཁ་དྲོ་བཀྲ་ཤིས་ཤོག། སྤུན་ཟླ་ཚོ་ ཁྱེད་ལ་འཛུམ་མེ་ཏོག་བཤམས་ནས་ཡོད་ཡ། ནང་གཞིས་བྱེས་འཛོམས་པའི་བཀྲ་ཤིས་ཤོག་བཀྲ་ཤིས་པ་ཁ་དྲོ་བཀྲ་ཤིས་ཤོག་ཡ། བཀྲ་ཤིས་པ་ཁ་དྲོ་བཀྲ་ཤིས་ཤོག་ཡ། བཀྲ་ཤིས་པ་ཁ་དྲོ་བཀྲ་ཤིས་ཤོག་ཡ།